ང་ཚོ་གི་སྔོན་གྱི་མཁས་པ་གིས་མཛད་པའི་ཡི་གེ་འདི་དག་འདི་གི་ཚིག་ནི་སྔོན་གྱི་མཁས་པ་གིས་ཇི་ལྟར་མཛད་པ་དག་དེ་དོན་གོ་རྒྱུ་དག་དེ་ཧ་ཅང་གལ་ཆེ་རེད། དོན་མ་གོ་ན་སྔོན་གྱི་མཁས་པ་གིས་མཛད་ནོ་གི་དོན་འདི་དག་དེ་མ་ཤེས་ཆོག་དང་ད་དཔེ་ཟིག་འཇོག་རྒྱུ་ན། རྗེ་གཉའ་ཁྲི་བཙན་པོ་ལྟ་བུ་གི་གཉའ་དེ་ཁོ་དེ་དམྱལ་བ་ལ་གོ་བ་ལྟ་བུ། མིའི་དམྱལ་བ་ལ་གོ་བ་ལྟ་བུ། དེ་ལྟ་བུ། ཡང་དེ་དོན་མ་གོ་ན། ཏུན་ཧོང་ཡིག་རྙིང་གི་ནང་ན་སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་ཐར་ཟིག་གོ་ནོ་དེ་སུས་ཀྱང་མ་ཤེས་པར་ལུས་བསྡད་ནི་ལྟ་བུ། དེ་ཕན་ཚུན་ན་མངོན་བརྗོད་ཀྱི་བསྟན་བཅོས་ནང་ནས་མེད་སོང་ན། ཡོངས་གྲགས་ཀྱི་བསྟན་བཅོས་ནང་མེད་སོང་ན། སྟོན་པ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་གཅིག་ལ་རྒྱ་གར་ཆོས་ཀྱི་རྒྱལ་པོ་ཟེར་བ་དེ་དག་དེ་ཡང་མ་ཤེས་པར་ལུས་པ་ལྟ་བུ། དེ་ནི་ཅུང་གི་ཚུལ་རེད་ཟེར་ན། ང་ཚོ་གི་ལོ་རྒྱུས་ངོ་མ་ཤེས་དགོས་ན། ཡི་གེ་ངོ་མ་ཟིག་ཤེས་དགོས་ན། སྔོན་གྱི་མཁས་པ་གིས་མཛད་པའི་བསྟན་བཅོས་དེའི་རྣམ་གྲངས་ནང་ནས། ཡི་གེ་སྐད་ཐོག་དེ་གི་ཡི་གེ་འབྲི་སྲོལ། སྐད་ཐོག་དེ་གི་ཡི་གེ་ཇི་ལྟར་བསྟན་ཡོད་པའི་བསྟན་དོན་ཤེས་དགོས། དེ་མ་ཤེས་ཡ་འདོན་ཤེས་པ་ཙམ་གྱིས་ཧ་གོ་ནས་ངེས་པ་མེད་གི། དེ་བོད་སྐད་ཡི་གེ་སྒྲ་སྦྱོར་གྱི་ཡི་གེ་རེད་མོ། འདོན་ཤེས་གི་ར་ཆེ་ནི་རེད། འདོན་ཤེས་གི་ར་ཆེ་ནི་རེད་ལ། དེ་ནང་དོན་ཤེས་རྒྱུ་དེ་དཀའ་གི། དེ་ནི་ཅུང་གི་ད་ཚིག་གོ་ནི་རེད། ཚང་མ་གི་ཡིག་རྙིང་ཀློག་པའི་ཁྲོད་ནས་ལོ་རྒྱུས་ངོ་མ་ཤེས་རྒྱུ། འདིའི་ཕྱོགས་འདི་ཀུན་འདི་འབད་བརྩོན་ཡེད་རྒྱུ། འདིའི་ཕྱོགས་འདི་གི་འབྲེལ་ཡོད་ཀྱི་ཡིག་ཆ་ཀློག་གི། དེ་བྱས་ན་མ་འོངས་པ་ན་ཚིག་གོ་ནི་རེད། འདི་བོད་ཀྱི་མཁས་པ་མང་པོ་འདུག་འདི་ལྟ་ཚུལ་ཡང་དག་པ་ཟིག་འབྱུང་ཐུབ་རྒྱུ་རེད་ཟེར། མཐར་ཐུག་ཅི་ཟིག་རེད་ཟེར་ན་ད། འདི་ལྟ་བུ་གི་ཁྱིམ་རྒྱུད་ཀྱི་འབད་བརྩོན་འདུག་འདི་ལ་བརྟེན་ནས། ང་ཚོ་གི་དེ་རིང་གི་བོད་ཀྱི་མཛད་སྒོ་འདི་མོ་ཟིག་སྤེལ་ཐུབ་པ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས།